འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཛ་དྲག་ཅིག་དེ་ག་རེ་ཟེར་ཙམ་པ། ད་ཊར་ཀི་གི་གྲུ་གཟིངས་ཡིན་པ་ཅིག་ལ་ད་དྲག་རྒོལ་ཕོག་ནས། དེའི་གི་ད་གླེང་སློང་ཆེན་པོ་ཅིག་ཆགས་བཞིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་11གི་ཚེས་པ་18ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། གོང་ཞུས་ད་ཊར་ཀི་གི་གྲུ་གཟིངས་ཡིན་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་ལ་དྲག་རྒོལ་ཕོག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་ཆི་ཟེར་གི་རེད་གོ། ཊར་ཀི་གི་ད་བདག་པོ་ཡིན་པ་བྱས། ཨ་ནི་གཙོ་བོ་དེའི་ནང་ལོགས་ཁུར་རྒྱུ་དེ་འདྲ་ཡིན་ན་ང་ཚོ་གི་རླངས་གཟུགས་ལབ་ཡ་ཅིག་ཡོད་རེད། LPG ལབ་ནས། གེ་སི་དེ་འདྲ་ཁུར་མཁན་གྱི་གྲུ་གཟིངས་ཡིན་པ་ཟེར་གི་རེད་པ། དེ་འདྲ་གི་བཤད་བསྡད་ཤག་ད་ལྟ་བཤད་སྲོལ་བྱས་པ་ཡིན་ན་གྲུ་དེ་ནང་ལོགས་ལ་ཨ་ནི་ཀྱི་རླངས་གཟུགས་ག་ཚད་ཚད་ཀྱི་ལྗིད་ཚད་ཁུར་འདུག་ཟེར་ཙམ་པ། ལྗིད་ཚད་ཀྱི་ཐོག་ནས་བཤད་པ་ན་ཊོན་ཁྲི་4། ཁྲི་4རེད་མ་གཏོགས་4000ལྷག་ཙམ་ཅིག་ཁུར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ལ་ཡོངས་གྲགས་ཐོག་ནས་ཊར་ཀི་གི་མིང་ག་རེ་ལབ་འདུག་ཟེར་ཙམ་པ། གྲུ་གཟིངས་དེ་ལ་ཨོ་རིན་དཱ་ལབ་ནས་དེ་འདྲ་ཅིག་ལབ་འདུག་མིང་དེ་ལ། ཨ་ནི་དེ་ཡི་ད་རེས་ཀྱི་དྲག་རྒོལ་བྱུང་ས་གི་ད་ས་ཆ་འདྲ་དེ་ག་ན་རེད་འདུག་ཟེར་ཙམ་པ། ད་ལྟ་ཡུ་ཁུ་རེན་དང་ས་ཐག་ཉེ་བའི་གི་ཆུ་མཚོ་ཐོག་ཟེར་གི་རེད་པ། ད་ལྟ་ཡུ་ཁུ་རེན་གྱི་དམིགས་བསལ་གྱི་ཁོ་རང་ཚོ་གི་གྲུ་ཁ་གི་གྲོང་ཁྱེར་ཟེར་གི་རེད་པ། Port City ལབ་ཡ་དེ་འདྲ་ཅིག་འདུག་པ། དེ་ལ་ཡོངས་གྲགས་ཐོག་ནས་ཨི་ཛི་མེལ་ལབ་གི་འདུག་ཨི་ཛི་མེལ། དེའི་གི་ཉེ་འགྲམ་ལ་ད་མཚོ་ཐོག་དེ་ནང་ལ་བྱུང་ཡོད་པ་ཟེར་གི་རེད་པ། དོན་རྐྱེན་དེ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་གཞུག་ནས་ཨ་ནི་གྲུ་གཟིངས་དེ་གི་ཐོག་ལ་མེ་འབར་རྒྱུ་དང་ཨ་ནི་ཀྱི་ཆི་ཟེར་གི་རེད་གོ། གཏོར་རྒོལ་ག་ལ་གང་འཚམ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་གྲུ་དེ་ཤི་བའི་ཆ་ནས་ད་ཆེན་པོ་དེ་འདྲ་ཅིག་རེད་འདུག་པ། དེ་ཡིན་ཙང་མ་དེའི་གི་ད་ཆ་ཤས་འགའ་འདྲ་ཡིན་ན་ཨ་ནི་ཀྱི་གཏོར་རྒོལ་གང་འཚམ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དང་འབྲེལ་བའི་ད་ལྟ་ཊར་ཀི་སྲིད་གཞུང་ངོས་ནས་བཤད་སྲོལ་བྱས་པ་ཡིན་ན། གྲུ་འདི་ནང་ལོགས་ལ་ཡོད་པའི་གི་ཁོ་རང་ཚོ་གི་ལས་མི་ཟེར་གི་རེད་པ། ཁྲུ་ལབ་ཡ་འདི་འདྲ་16ཙམ་ཡོད་པ་བཤད་ཀྱི་འདུག་དེ་ཚོ་ཚང་མ་ད་དྲག་རྒོལ་དེ་འདྲ་ཕོག་འདུག་ཨ་ནི་ཀྱི་ཁོ་རང་ཚོ་བྲོས་ནས་ཨ་ནི་མདོར་བསྡུས་པ་ཡིན་ན་སུ་གཅིག་ལ་རྨས་སྐྱོན་ཕོག་མེད་པའི་གི་ཅིག་གསུང་སྒོ་ཐོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་ལྟ་ཨ་ནི་གྲུ་གཟིངས་དེ་ཐོག་ལ་ཞིབ་འཇུག་བྱེད་བཞིན་པ་མེ་དེ་ཚོ་མར་བསད་ནས་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་གྲུ་གཟིངས་འདི་ལ་གནད་དོན་དེ་འདྲ་བྱུང་བའི་སྐབས་སུ་ལ་ད་རོ་མེ་ནི་ཡ་ཟེར་ཡ་གི་ཡུ་རོབ་ནང་ལ་རྒྱལ་ཁབ་ཅིག་ཡོད་རེད་པ། ད་དེའི་གི་ཨ་ནི་ཅིག་མི་100དང་ཡང་ན་150ཙམ་ཡོད་ཡ་གི་དེ་འདྲའི་གི་གྲོང་སྡེ་ཅིག་ནང་ལོགས་ནས་མི་ཚང་མ་གནས་སྤོ་བྱེད་དགོས་ཡ་ཐུག་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་གྲོང་སྡེ་དེ་གི་མིང་ལ་འདི་ལབ་འདུག་ཕ་ལོ་རུ་གྲོང་སྡེ་ཟེར་གི་འདུག་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ངས་གོང་དུ་ཞུས་པའི་ནང་བཞིན་གྱི་ཨི་ཛི་མེལ་ལབ་ཡ་ཅིག་འདུག་པ། ད་ལྟ་ཡུ་ཁུ་རེན་གྱི་མཚོ་ཐོག་གི་གྲུ་ཁ་གི་གྲོང་ཁྱེར་འདིའི་གི་མཚོ་དང་ཉེ་ཁང་གི་ཕར་ཕྱོགས་དེ་ནང་ལ་ད་ལྟ་ཁོ་གཉིས་བར་དུ་ལ་གཙང་པོ་ཅིག་རྒྱུག་གི་འདུག་གཙང་པོ་དེ་གི་མིང་ལ་ཌ་ནུབ་རི་ཝར་ལབ་ནས་དེ་འདྲ་ཅིག་ལབ་གི་འདུག་དེ་ཡིན་ཙམ་པ་དེའི་གི་ཕར་ཕྱོགས་དེ་ནང་ལ་ད་ལྟ་རོ་མེ་ནི་ཡ་ཟེར་ཡ་གི་མི་དེ་ཚོ་མི་སེར་དེ་ཚོ་དེ་ནང་འདུག་གི་ཡོད་ས་རེད་པ། དེ་ཡིན་ཙམ་པ་ད་ཧ་ཅང་གི་ཐག་ཉེ་བ་བཤད་སྲོལ་བྱས་པ་ཡིན་ན། ད་ལེ་བ་ཕལ་ཆེར་འདི་ཙམ་བཤད་གི་འདུག 500ཙམ་མཚམས་ལ་ཨ་ནི་ཀྱི་གནད་དོན་དེ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་བཤད་གི་འདུག་དེ་ཡིན་ཙམ་པ་ཧ་ཅང་གི་ཐག་ཉེ་ས་ལ་དེ་འདྲ་གི་གནས་ཚུལ་བྱུང་དུས་ཁོ་རང་ཚོ་ལ་ཉེན་ཁ་ཆེན་པོ་ཅིག་ཆགས་ནས་ཨ་ནི་ཀྱི་མི་སེར་དེ་ཚོ་དེ་ནས་གནས་སྤོ་བྱེད་དགོས་ཐུག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་གནད་དོན་དེ་འདྲ་ཡིན་ན་ད་ཆི་ཟེར་གི་རེད་ཅིག་ཊར་ཀི་ཙམ་མ་ཟད་པའི་གི་ཨ་ནི་རོ་མེ་ནི་ཡ་ལ་ད་ལྟ་གི་ཆི་ཟེར་གི་རེད་ཅིག་དམིགས་བསལ་གྱི་རྣམ་གྲངས་བཤད་དགོས་ཡ་ཟེར་བཟོས་ཟིན་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་ལྟ་བར་དུ་ལས་འདི་དང་འབྲེལ་བའི་གི་སྤྱི་ཚོགས་དྲ་རྒྱ་ཁག་ལས་གནས་ཚུལ་སྤེལ་བ་དང་བཤད་རྒྱུན་བཤད་མཁན་མང་པོ་དེ་འདྲ་གི་ལྟ་བ་ཡིན་ན། ད་དྲག་རྒོལ་བྱེད་མཁན་དེ་སུ་རེད་ཟེར་ཡོང་དུས་ཙམ་པ། ད་ལྟ་ཡིན་ན་ཨ་ནི་ཅིག་དམིགས་བསལ་འདི་རེད་ཟེར་ཡ་གི་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ་ཐག་ཆོད་གཏན་འབེབས་འདྲ་ཅིག་བྱུང་མེད་པའི་བཤད་གི་འདུག་དེ་ཡིན་པ་ཡིན་ན་ད་ཡུ་ཁུ་རེན་གཙོས་པའི་གི་ཨ་ནི་ད་ལྟ་གི་རྒྱལ་ཁབ་འདི་ཚོ་གི་ཡིན་ན་ཨ་ནི་ར་ཤི་ཡ་གི་འཕུར་གྲུ་གི་དྲག་རྒོལ་བྱས་ཡོད་པ་དེ་ཡོངས་གྲགས་ཐོག་ནས་སྐད་ཆ་བཤད་བསྡད་པ། རྒྱུ་མཚན་ཅི་རེད་ཟེར་ན་ཁ་སང་དེ་རིང་ཡོད་ནང་ར་ཤི་ཡ་གི་འཕུར་གྲུ་གི་དྲག་རྒོལ་ཧ་ལས་པ་གི་ཡུ་ཁུ་རེན་གི་ས་ཆ་མང་པོ་བྱས་བསྡད་དུས། ད་ལྟ་གི་མཚོ་ཐོག་གྲུ་ཁ་གི་གྲོང་ཁྱེར་ཟེར་ཡ་ཅིག་ནོ་Port City ལབ་ཡ་འདི་ཚོ་གི་ཐོག་ལ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་དྲག་རྒོལ་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་རང་བཞིན་གྱི་འབྲེལ་བ་ཡོད་པ་མ་ཟད་པའི་གི་དེ་ཤེས་ཐུབ་རྒྱུ་ལ་ཨ་ནི་ཅིག་ར་ཤི་ཡ་གི་རྐང་བཙུགས་ནས་གྲུ་གཟིངས་དེ་གི་ཐོག་ལ་ཨ་ནི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་རེས་དོན་རྐྱེན་དེ་བྱུང་ནས་ཨ་ནི་སྔོན་མ་ནས་ད་ར་ཤི་ཡ་དང་ཡུ་རོབ་ཆི་ཟེར་གི་རེད་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་མང་པོ་ད་ཡུ་རོབ་རྒྱལ་ཁབ་ནས་ཡོད་རེད་པ། དེ་ཚོ་བར་ལ་ད་འགལ་ཟླ་ཆེན་པོ་ཕོ་ལན་ཌི་དང་རོ་མ་ནི་ཡ་དང་ཨིས་ཐོ་ནི་ཡ་ཟེར་ཡ་དེ་ཚོ་མང་པོ་ཅིག་བྱུང་བསྡད་པ་རེད་དེ། རྒྱུ་མཚན་དེ་ཨ་ནི་ར་ཤི་ཡ་གི་ད་དངོས་ཤུགས་བརྒྱུད་གསུམ་ནས་འཕུར་གྲུ་དང་གནམ་གྲུ་དེ་འདྲ་མང་པོ་ཅིག་ཁོ་རང་ཚོ་གི་ས་ཆ་གི་བདག་དབང་ཐོག་ནས་བཙན་འཛུལ་བྱེད་རྒྱུ་དང་དེ་འདྲ་གི་གནས་ཚུལ་མང་པོ་ཅིག་བྱུང་བསྡད་པ་ཆགས་སུ་སོང་བ། དེ་ཡིན་ཙམ་པ་ད་ད་རེས་གནད་དོན་འདི་གི་ཨ་ནི་ཁོང་ཚོ་བར་ལ་ད་དྲག་རྒོལ་དངོས་སུ་བྱེད་རྒྱུ་འདི་འདྲ་གི་ཐོག་ནས་ཨ་ནི་ཅིག་ཛ་དྲག་ཇེ་ཆེ་གི་གནས་སྟངས་འགྱུར་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནད་དོན་ཅིག་རེད་འདུག་རེད་དེ། རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ད་རེས་ཀྱི་ཊར་ཀི་གི་གྲུ་གཟིངས་འདི་འདྲ་ཅིག་ལ་དྲག་རྒོལ་བྱེད་རྒྱུ་ད་ཡོངས་གྲགས་ཐོག་ནས་ར་ཤི་ཡ་གི་འཕུར་གྲུ་གི་དྲག་རྒོལ་ཡིན་པ་བཤད་བསྡད་དུས། འདི་ཡི་ཊར་ཀི་ཟེར་རྒྱུ་དེ་འདྲ་ཡིན་ན། ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་ནེ་ཊོ་ལབ་ཡ་ཅིག་རེད་བ། འདི་གི་ཚོགས་མི་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་དང་མཉམ་དུ་རོ་མ་ནི་ཡ་ཟེར་རྒྱུ་དེ་ཚོགས་མི་ཅིག་རེད་འདུག་དུས་འདི་ཊར་ཀི་གི་གྲུ་གཟིངས་ལ་ཨ་ནི་ཅིག་དྲག་རྒོལ་འདི་འདྲ་ཞིག་དྲག་རྒོལ་འདི་ལ་བརྟེན་ནས་རོ་མ་ནི་ཡ་གི་མི་སེར་མང་པོ་ཅིག་གནས་སྤོ་བྱེད་དགོས་འདི་འདྲ་གི་ཛ་དྲག་ཅིག་ཆགས་འོང་དུས་འདི་གི་རང་བཞིན་གྱི་ད་བྱང་ཆིངས་སྒྲིག་འཛུགས་ཀྱི་ཁོ་རང་ཚོ་གི་ཐུན་མོང་གི་གྲོས་འཆར་བཞག་པ་དེ་ཚོ་ལ་འགལ་ཟླ་དང་ཨ་ནི་ཅིག་ཉེན་ཁ་ཅིག་བཟོ་འོང་དུས་དེའི་གི་ཨ་ནི་ཅིག་ད་བྱང་ཆིངས་སྒྲིག་འཛུགས་དང་ར་ཤི་ཡ་བར་གྱི་གནད་དོན་དེ་འདྲ་ཡིན་ན་སྔོན་མ་ནས་འགོ་བཙུགས་ཚར་དུས་ད་དེ་བཞག་ཨ་ནི་ཛ་དྲག་ཇེ་ཆེ་གི་འགྲོ་ཡ་ལ་ད་འདིའི་གི་གནད་དོན་ཆི་ཟེར་གི་རེད་གོ་རྐྱེན་ཆེན་པོ་ཅིག་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་ཐོག་ནས་ད་ཛ་དྲག་ཆེན་པོ་འགྲོ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་འདུག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་ཐོག་རྒྱལ་ཁབ་གནས་ཚུལ་ཟེར་ན་ང་ཚོ་ཉག་ཏག་ཏག་ཡང་ལོག་ཀྱང་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།